ད་ནི་ལོ་སྐོར་12ཀྱི་ནང་ནས་ལྔ་བ་འབྲུག་ལོ་བ་ཟེར་གྱི་ད་དེ་བཤད་པ་སྐབས་སུ་བབ་པ་དེ་རེད། དེ་ཡིན་དུས་དེ་ལ་ད་འབྲུག་ལོ་ཐོབ་པའི་གི་མི་དེ་ཚོ་ཐམས་ཅད་ད་འབྲུག་ལོ་ཐོབ་པའི་གི་སྐྱེས་པ་ཕོ་ཡིན་ན་འདྲ་མོ་ཡིན་ན་འདྲ། དེ་ནས་སུ་དང་སུ་ཡིན་ན་འགའ་ད་གང་ལྟར་འབྲུག་ལོ་ཐོབ་པའི་གི་མི་དེ་ཚོ་ཐམས་ཅད་དེ་ནས་རང་གི་གཤིས་ཀ་ཅི་འདྲ་ཟིག་ཡོད་ཀྱི་རེད་ཟེར་ན། མྱི་སྡུག་རུས་ཅན་ཡིན་ཟེར་ལེ་རེད། ད་སྡུག་རུས་ཅན་ཟེར་གྱི་མདོར་ན་ཁོ་རང་གི་ལས་ཀ་གང་དང་གང་ལས་ན་ཡང་མར་ད་ཅི་སྡུག་དཀའ་ལས་འདྲ་མྱོང་ཐུབ་ཁི་དེ་འདྲ་ཟིག་ཡིན་ཟེར་ལེ་རེད། ད་འབྲུག་ལོ་བ་དེ་ཚོ། དེ་ནས་འབྲུག་ལོ་བ་དེ་ཚོ་ཐམས་ཅད་ལ་ད་མྱི་བརྩེ་དུང་ཡོད་ཁི་ཟེར་ར། ད་མྱི་གཞན་ལ་ཕར་གྱི་བརྩེ་བ་དང་དུང་བ་ཡོད་ཁི་དེ་འདྲ་ཟིག་རེད། དེ་ནས་ད་དུས་དང་རྣམ་པ་ཀུན་ཏུ་འབྲུག་ལོ་བས་ད་ཅི་བྱ་བ་བཟང་པོ་སྒྲུབ་འདོད་འདུག་གི་དེ་འདྲ་ཟིག་ཡིན་ཟེར་ལེ་རེད། ད་བྱ་བ་བཟང་པོ་སྒྲུབ་འདོད་ཧ་ཅང་ཆེ་བ་ཟིག་ར། ད་མྱི་ལ་ལ་འདྲ་ཡིན་ན་ཡང་བྱ་བ་བཟང་པོ་གང་ལྟར་ཤེས་རེ་ཀྱི་སྒྲུབ་འདོད་མེད་པ་ཟིག་ར། ད་རང་གི་གང་བསམ་སྒྲུབ་འདོད་ཀྱི་ཟིག་མ་གཏོགས་པ་ཤེས་རེ་བྱ་བ་བཟང་པོ་རྐྱང་རྐྱང་སྒྲུབ་འདོད་མཁན་སྒྲུབ་འདོད་འདོད་པ་དེ་འདྲ་མེད་པར་ལྟ་བུ་ད་མྱི་མང་པོ་ཟིག་ཡོད་ཀྱི་རེད། དེ་ཡིན་ནའང་ད་འབྲུག་ལོ་ཅན་གྱི་མྱི་དེ་ཚོ་ཐམས་ཅད་བྱ་བ་བཟང་པོ་རྐྱང་རྐྱང་སྒྲུབ་འདོད་མཁན་དེ་འདྲ་ཟིག་ཡིན་ཟེར་ལེ་རེད། དེ་ནས་ད་འབྲུག་ལོ་ཅན་གྱི་མྱི་དེ་ཚོ་ཐམས་ཅད་ད་བློ་རིག་པ་གི་སྟེང་ནས་བཤད་ན་ད་ཤིན་ཏུ་ནས་ཀྱང་མྱི་བློ་རིག་ཟབ་མོ་དེ་འདྲ་ཟིག་ཡིན་ཟེར་བ་ལེ། མ་གཞི་ནས་ད་ང་ཚོ་འདི་ནས་མར་ལོ་སྐོར་12བཤད་འདི་རྒྱུ་ཡོངས་སུ་རྫོགས་པ་དེ་སྤྱི་བཏང་གི་ཅིག་ད་འཛམ་གླིང་གི་ཚོ་གི་ར་བཤད་སྲོལ་ལྟ་བུ་དེ་འདྲ་ཟིག་མར་ད་ཅིག་མི་རྒྱུད་མི་རབས་མང་པོ་ནས་མར་བརྒྱུད་ཟིག་གི་ཅིག་མར་ད་ཉམས་མྱོང་ཚུལ་དང་འདྲ་དེ་འདྲ་ཟིག་ད་ཡིག་ཆ་དེ་འདྲ་ཟིག་རེད་འདུག་དེ་ཡིན་དུས་དེ་ལ་ད་འབྲུག་ལོ་བ་དེ་ཚོ་ཐམས་ཅད་ཀྱི་བློ་རིག་ཟབ་མོ་འདྲ་ཡིན་ཟེར། ད་འབྲུག་ལོ་བ་དེ་འདྲ་ཟིག་གི་དོན་དུ་བློ་རིག་གསལ་བ་དང་བྱ་བ་བཟང་པོ་སྒྲུབ་འདོད་པ་བརྩེ་དུང་ཡོད་པ་སྡུག་རུས་ཡོད་པ་དེ་འདྲ་བ་ཟིག་རེད་འདུག་གོ། ཡིན་ནའང་ད་འབྲུག་ལོ་བ་ལ་སྐྱོན་ཆ་ཟིག་ཆེ་བ་ལ་རེད་ཟེར་ན། ད་བྱ་བ་གང་དང་གང་སྒྲུབ་ན་ཡང་ད་ཁྱེད་མར་སྡུག་དཀའ་ལས་འདྲ་མྱོང་ཐུབ་ཁི་ཟིག་རེད་འདུག་གོ། ཡིན་ནའང་ད་དེ་སྡུག་དཀའ་ལས་དེ་ཡང་ཡུན་རིང་པོ་ཟིག་ལ་ད་ཕ་ཅིག་བྱ་བ་དེ་མཐའ་འདྲ་ཕ་ཡ་ཡང་མི་སྒྲུབ་མཁན་ཟིག་ཡིན་དེ་ཟེར་བ་ལ་རེད། དེ་ནས་ཁོས་བྱ་བ་དེ་མཐའ་འདྲ་ཕ་ཡི་དོན་ནང་ད་ཡུན་རིང་པོ་ཟིག་མི་སྒྲུབ་པ་ཡིན་པའི་རྒྱུ་མཚན་གྱིས་དེ་ནི་ཁོ་རང་གི་བྱ་བ་གང་དང་གང་སྒྲུབ་ན་ཡང་ད་དེ་བྱ་བ་དེ་ལ་ཅིག་གྲུབ་འབྲས་འདྲ་བ་ཅིག་ཟེར་ད་བྱ་བ་དེ་ཅིག་ལེགས་འགྲུབ་འདྲ་ཟིག་ཡོང་རྒྱུ་དེ་ཤིན་ཏུ་ནས་ཀྱང་དཀའ་མོ་ཟིག་ཡིན་ཟེར་དེ་འདྲ་ཟིག་བྲིས་བ་ལ་རེད། དེ་ནས་ད་འབྲུག་ལོ་ཅན་གྱི་མྱི་དེ་ཚོ་ཐམས་ཅད་ད་ཕ་ཅིག་ཚུལ་ནས་བལྟས་ན་མྱི་རྩུབ་པོ། ད་སྐད་ཆ་ཟིག་བཤད་ན་གོ་ཅིག་སྐད་ཆ་རྩུབ་པོ་མི་འདྲ་བཤད་དང་། ཡང་བྱ་བ་གནང་རྒྱུ་མྱི་གི་ལྟ་ལུགས་ད་གང་ལྟར་དོན་དུ་ལུགས་གི་གནང་རྒྱུ་གང་ཅིའི་ཐད་ནས་ཅིག་མར་དོན་དུ་མྱི་རྩུབ་པོ་འདྲ་ཟིག་ད་ཚ་ག་ཟིག་ཡོད་ཟེར་ལེ་རེད། དེ་ཡིན་ནའང་ད་འབྲུག་ལོ་ཅན་གྱི་མྱི་དེ་ཚོ་ཐམས་ཅད་ཀྱིས་དེ་ནས་བྱ་བ་གང་དང་གང་སྒྲུབ་ན་ཡང་དེ་ནས་རང་གཞན་གཉིས་ཀྱི་ནང་ནས་གཞན་གཙོ་བོ་བརྩི་མཁན་ཚོ་གི་ར། ད་དཔེར་ན་ཅིག་བཟའ་ཚང་ལྟ་བུ་ཟེར་ན་ཡང་རང་གཙོ་བོ་བརྩིས་པ་མ་ཡིན་པ་ད་ཅིག་བཟའ་ཟླ་དེ་གཙོ་བོ་བརྩིས་པ་ལྟ་བུ། དེ་ནས་གྲོགས་པོ་ནང་ཕན་ཚུན་གྱི་བར་དུ་ཅིག་བྱ་བ་ཟིག་སྒྲུབ་ན་ཡང་རང་གཙོ་བོ་བརྩིས་པ་མ་ཡིན་པ་ཅིག་ད་ཅིག་གཞན་གཙོ་བོ་བརྩིས་འདུག་གི། འོ་དེ་ནི་གི་དོན་དུ་ད་འབྲུག་ལོ་བ་ལ་དེ་འདྲ་མང་ཟེར་ལེ་རེད། ད་འབྲུག་ལོ་བ་ཡོངས་སུ་རྫོགས་པ་ལ་ཅིག་ཆགས་ཐོག་སོ་ཡོད་མི་ཤེས་ཏེ་གང་ལྟར་འབྲུག་ལོ་བ་ལ་དེ་འདྲ་མང་པོ་ཡོད་དེ་ཟེར་བ་ལེ་རེད། དེ་ནས་ད་འབྲུག་ལོ་བས་ནམ་དང་ནམ་ཡིན་ན་གོ་ད་ཅིག་བརྩེ་དུང་ལ་རེ་བ་ཆེན་པོ་བརྩིས་འདུག་གི་དེ་འདྲ་ཟིག་ཡིན་ཟེར་ལེ་རེད་ད། འོ་བརྩེ་དུང་ལ་རེ་བ་ཆེན་པོ་བརྩིས་འདུག་གི། དེ་ནས་ད་བརྩེ་དུང་གི་སྐོར་ནས་མར་ད་ཅིག་འགྲོ་སོང་གཏོང་དགོས་ན་འདྲ་ལས་ཀ་ལས་དགོས་ན་འདྲ་ད་ཅིག་བརྩེ་དུང་གི་སྐོར་ལ་བྱ་བ་མང་པོ་བརྩིས་འདུག་གི་དེ་འདྲ་གི་མྱི་ཟིག་ཡིན་དེ་ཟེར་བ་ལེ་རེད། དེ་ནས་ད་འབྲུག་ལོ་བ་མང་པོ་ཟིག་ལ་ཚོ་གི་ར། ད་འབྲུག་ལོ་བ་ཚོས་འཛམ་གླིང་གི་དེ་ལ་དུང་ཕྱུར་མང་པོ་བཟོ་བ་གི་རེད། འབྲུག་ལོ་བ་མང་པོ་ཟིག་ལ། དེ་ནས་ལོ་ཆུང་ཆུང་གི་སྐབས་སུ་ད་བརྩེ་དུང་གི་སྟེང་ནས་ཁྱོད་ལ་སྡུག་བསྔལ་མང་པོ་ཟིག་མྱོང་ཡོད་ཀྱི་རེད་དེ་ཟེར་གི། ད་དེ་རེད་དང་འཛམ་གླིང་གི་ད་འབྲུག་ལོ་བ་མང་པོ་ཡོད་ཀྱི་རེད། དེ་གི་ནང་དུ་ཡོངས་རྫོགས་དེ་བརྩེ་དུང་གི་སྟེང་སྡུག་བསྔལ་ཀྱང་མྱོང་འོ་ཡོད་མི་ཤེས་ཏེ། གང་ལྟར་གྱི་བརྒྱ་ཆ་འདྲ་དགོས་ན་ད་འབྲུག་ལོ་བ་དེ་ཚོ་བརྒྱ་ཆ་90ལ་གཞོན་ནུ་གི་སྐབས་སུ་བརྩེ་དུང་གི་སྟེང་ནས་ད་སྡུག་བསྔལ་མང་པོ་ཟིག་མྱོང་མྱོང་གི་ཡིན་དེ་ཟེར་བ་རེད། དེ་ནས་ད་བཟང་ས་ཟིག་ནས་ཅི་རེད་ཟེར་ན། ད་འབྲུག་ལོ་ཅན་གྱི་མྱི་དེ་ཚོ་ཐམས་ཅད་ད་ཁ་རུ་དོན་དུ་ལས་དང་དབང་ཐང་དེ་ཚོ་ཐམས་ཅད་ཀྱི་སྟེང་ནས་ཅུང་ད་ཅུང་ཟིག་བཟང་ཁ་ཁ་ཟིག་ད་དེ་འདྲ་གི་དོན་དུ་མྱི་ཟིག་ཡིན་དེ་ཟེར། དེ་ནས་ད་འབྲུག་ལོ་བ་གི་ཅིག་མྱི་མང་ཆེ་བ་ཟིག་ལ་ཚོ་ར། དེ་ནས་ལོ་ཆུང་ཆུང་གི་སྐབས་སུ་གཞོན་ནུ་གི་སྐབས་སུ་ད་དེ་འདྲ་གི་དོན་དུ་མྱི་ཆེན་དཔོན་པོ་ཕྱུག་པོ་དེ་ཚོ་ཐམས་ཅད་ཁྲོད་དེ་ནས་ད་དེ་ཚོ་ཐམས་ཅད་ཀྱི་ཅིག་བྱ་བ་རོགས་སྐྱོར་འདྲ་བྱས་དེ་ནས་བྱ་བ་ལེགས་འགྲུབ་ཡོང་མཁན་དེ་འདྲ་ཟིག་ཡོད་ཟེར། ཡིན་ནའང་ད་འབྲུག་ལོ་གི་མྱི་དེ་ཚོ་ཐམས་ཅད་ལོ་30 40ཡར་མར་གི་སྐབས་སུ་ད་རུང་དོན་དུ་བྱ་བ་གང་དང་གང་འགྲོ་ན་ཁྱོད་ཟིག་བཟང་གི་མེད་ཁ་ཁ་འདྲ་ཟིག་དེ་འདྲ་ཡིན་ཟེར། ད་འབྲུག་ལོ་བ་ཁོ་རང་ཉིད་ཀྱི་བྱ་བ་གང་དང་གང་སྒྲུབ་ན་ཡང་བྱ་བ་དེ་མཐར་ཕྱིན་པ་རྒྱལ་ཁ་ཟིག་ཅིག་ཐོབ་དགོས་ན། དེ་ནི་ད་ཅི་འདྲ་ཟིག་བྱེད་དགོས་ཀྱི་རེད་ཟེར་ན། ད་ཁྱོད་ཀྱི་དོན་དུ་མི་གཞན། ད་ཕྱུག་པོ་དང་ནི་དཔོན་པོ་ལ་སོགས་པ་དེ་ཚོ་ཐམས་ཅད་ལ་བརྟེན་གྱི་དེ་ག་གཙོ་བོ་མ་ཡིན་པར། དེ་ནས་ཁྱོད་ལས་རླུང་ཐག་ཟིག་ལ་དགའ་བོ་འདི་རྒྱུ་གཙོ་བོ་མ་ཡིན་པ་གཙོ་ཆེ་ས་རང་གི་དོན་དུ་དཀའ་ལས་རྒྱག་དགོས་ཀྱི། དཀའ་ལས་དེ་ཡང་དོན་དུ་ཡུན་རིང་པོ་རྒྱག་དགོས་ཀྱི། དེ་དོན་དུ་གཙོ་བོ་ཟིག་ཡིན་ཟེར། དེ་ནས་རང་གི་བརྩོན་འགྲུས་དང་སྡུག་རུས་དེ་ཡང་ཡུན་རིང་པོ་ཅིག་བྱེད་ཐུབ་ན། ད་ཁྱོད་རང་ཉིད་ཀྱི་དོན་དུ་བྱ་བ་གང་དང་གང་འགྲོ་ན་རྒྱལ་ཁ་ཆེན་པོ་ཐོབ་ཀྱི་ཡོད་བ་ཟེར་དེ་དེ་འདྲའི་ཟེར་བ་ལ། དེ་ནས་འབྲུག་ལོ་བ་དེ་གིས། ད་རང་གི་དོན་དུ་འདི་བྱ་བ་ཟིག་སྒྲུབ་ན་རེད། མདོར་ན་གྲོགས་པོ་ཟིག་ཡིན་ན་རེད། བཟའ་ཚང་ཟིག་ཡིན་ན་རེད། གང་དང་གང་ཅི་ཡི་གི་ཐད་ནས་ད་རང་གི་རོགས་པ་དེ་ཚོ་ཐམས་ཅད་བློ་རིག་ཆུང་དྲགས་ཅན་ཟིག་ད་དགའ་རྒྱུ་རེད་ཟེར་ན། སྤྲེའུ་བློ་ཅན་དེ་གཅིག་བྱི་བ་གི་བློ་དེ་གཉིས། བྱ་བློ། ཨོ་ཡ། སྤྲེའུ་གི་བློ་ཅན། བྱི་བ་གི་བློ་ཅན། བྱ་བློ་ཅན། ཨོ་དེ་གསུམ་པོ་དེ་ཤིན་ཏུ་ནས་ཀྱང་བཟང་པོ་ཟིག་ཡིན་དེ་ཟེར་བ་རེད། དེ་ནས་ད་འབྲུག་བློ་ཅན་གྱིས། བྱ་བ་གང་བྱས་ན་བཟང་རྒྱུ་རེད་ཟེར་ན། སྤྱིར་ན་འབྲུག་བློ་ཅན་གྱིས་བྱ་བ་གང་དང་གང་ལས་ན་ཡང་ད་དེ་འདུག་བཟང་ཁ་ཁ་ཟིག་ཡོད་ལེ་རེད། དེ་གི་ནང་ནས་ཀྱང་ད་འབྲུག་བློ་ཅན་བཟོ་རྒྱུ་དེ་གིས། མི་སྒེར་མི་རང་ཉིད་ཀྱི་དོན་དག་བཟོ་གི་ར་སྒེར་གྱི་དོན་དག་ཅིག་བསྒྲུབས་ན་ད་ལྷག་པར་དུ་བཟང་པོ་ཟིག་རེད་ཟེར་དེ་ནི་དེ་འདྲའི་ཚུལ་བྲིས་བོ་ལེ་རེད། དེ་འདི་ལྟ་ལ་ད་འདི་གི་ནང་ནས་ཤེས་པར་ད་དུ་འབྲུག་ལོ་ཅན་རང་ཉིད་ཀྱི་དེ་ནས་ད་སྤྱི་དོན་དོན་དུ་རྩ་བ་གི་སྟེང་ལ་མར་ད་ཅིག་དཀའ་ལས་ལྡབ་དཀའ་ལས་མྱོང་ཐུབ་ཀྱི་དེ་འདྲ་ཟིག་རེད་དོ། ཡིན་ན་ཡང་ད་ལྡབ་དཀའ་ལས་བྱེད་ཀྱི་ཡང་ཡུན་རིང་པོ་མི་བྱེད་མཁན་འདྲ་དེ་འདྲ་ཟིག་རེད། དེའི་ཕྱིར་ན་ད་རང་གི་དོན་དུ་རྩ་བ་གང་དང་གང་འགྲོ་ན་ཡང་ཡག་ལས་ཚུགས་གཏོང་ན་ད་ཡག་པོ་ཟིག་རེད་དགོས་ན་སྤྱིར་ན་བསྡུར་དགོས་པ། ད་དེ་གི་སྟེང་དུ་ན་ང་ཚོ་རྩི་ལག་རྩིས་ཀྱི་རིག་པ་ད་གཞུང་ལུགས་ཀྱི་ནང་ནས་བཤད་ན་དེ་ནས་ཕ་ལྷ་དང་དགྲ་ལྷ་ལུས་ལྷ་ལ་སོགས་པ་དར་དགོས་པ། ཁྱད་པར་དུ་ད་དགྲ་ལྷ་གི་རིགས་དེ་ཚོ་ཐམས་ཅད་ཡང་ལྷ་གསོལ་བརྩི་དགོས་པ། དེ་ནས་རླུང་རྟ་ལྷ་གསོལ་བརྩི་རྒྱུ་དེ་ཚོ་ཐམས་ཅད་ཡང་ང་ཚོ་དེ་འདུ་གཙོ་ཆེན་པོ་ཟིག་བརྩི་འདུ་སོགས་ལས་རེད། ད་ང་ཚོ་རླུང་རྟ་བྱེད་རྒྱུ་དེ་ཚོ་ཐམས་ཅད་གཙོ་ཆེ་ས་དེ་འཇིག་རྟེན་ཚེ་འདི་གི་སྟེང་དུ་ནི་ད་ཕ་ལྷ་དགྲ་ལྷ་ལུས་ལྷ་སོགས་པ་དར་བ་བྱེད་དེ་རེད། དེའི་ཕྱིར་ན་ད་འབྲུག་ལོ་ཅན་གྱིས་དེ་ནས་ཡང་རླུང་རྟ་དེ་ཚོ་ཐམས་ཅད་ལ་གཙོ་ཆེ་ཆེན་པོ་བརྩིས་དེ་ནི་ད་ཁྱོད་ཀྱི་སྤུར་རྒྱུ་དེ་ཚོ་ཐམས་ཅད་གཙོ་ཆེན་ལེན་ས་གི། དེ་ནས་འབྲུག་ལོ་ཅན་གྱིས་ད་རླུང་རྟ་བྱེད་དུས་རླུང་རྟ་ཡར་སྤུར་དུས། དེ་ནས་ད་དེ་འབྲུག་ལོ་ལ་དེ་ནས་འདི་ལོ་རེ་དེ་གི་ལྷ་བཟོ་ལེ་རེད། ལྷ་དེ་གི་མདོག་དང་མཐུན་པ་དེ་ནི་རླུང་རྟ་བྱེད་རྒྱུ། དེ་ནས་རང་འབྲུག་ལོ་ཅན་གྱི་ལྷ་དེ་ག་ལ་གནས་འདུག་ན་དེ་གི་ཚུལ་དུ་ལ་རླུང་རྟ་བྱེད་རྒྱུ། དེ་ནས་འབྲུག་ལོ་ཅན་གྱི་ལྷ་དེ་དུས་ཚོད་ནམ་ཟིག་གི་སྟེང་ལ་ད་གཙོ་བོར་ཡོད་ན་དེ་དུས་ཚོད་ཀྱི་སྟེང་དུ་རླུང་རྟ་བྱེད་རྒྱུ། འོ་དེ་ཚོ་ཐམས་ཅད་ཤིན་ཏུ་ནས་ཀྱང་གཙོ་ཆེན་ཟིག་བཟུང་དེ་ནས་དེ་རླུང་རྟ་ད་དེ་ཚོ་ཐམས་ཅད་ཡང་ཕ་ལྷ་དགྲ་ལྷ་དར་བ་བྱེད་དུ་རླུང་རྟ་སྤུར་རྒྱུ་དེ་ཚོ་ཐམས་ཅད་ད་གཙོ་ཆེ་དོ་ལེ་རེད། འདི་རྩིས་ཀྱི་རིག་པ་དང་དེ་ནས་གཞུང་ལུགས་ད་ལྟ་འབྲེལ་བ་ཡོད་པ་དེ་ལོ་རེ་ཞིག་ཡོངས་སུ་རྫོགས་པ་མ་རེད། རྩི་ལག་རྩིས་ཀྱི་རིག་པ་གཞུང་ལུགས་ནང་ནས་ཐང་ལེ་རེད། དེ་ད་དེ་འདྲ་ཟིག་རེད། དེ་ཡིན་པའི་ཕྱིར་ན་དེ་ནས་ང་ཚོ་གི་ད་འབྲུག་ལོ་ཅན་གྱི་རླུང་རྟ་དེ་ཚོ་ཐམས་ཅད་སྤུར་དུས། ད་འབྲུག་ལོ་གི་ལོ་རེ་གི་ཁོ་ལྷ་བཟོ་ལེ་རེད། དེའི་ལྷ་དེ་གི་དགྲ་དང་དགྲ་ཡི་གི་མདོག་བཟོ་གི་ར་དགྲ་མདོག་བོ་ལེ་རེད། ད་ལྷ་དེ་གི་འདི་ད་གྲོགས་གི་མདོག་དེ་ནས་དམག་གི་མདོག་དེ་ཚོ་ཐམས་ཅད་རླུང་རྟ་ཆགས་ན་ད་བཟང་ནི་རེད། དེ་ནས་ལོ་རེ་དེ་གི་ད་ལྷ་ཡི་བཟོ་གི་ར་རླུང་རྟ་གི་ལྷ་དེ་ཡི་དེ་ནས་དགྲ་མདོག་དེ་དེ་ད་ཅི་དགྲ་གི་མདོག་དེ། དེ་ནས་རླུང་རྟ་གི་མདོག་དེ་བརྩིས་དེ་ནི་ད་རླུང་རྟ་མི་སྤུར་རྒྱུ་དེ་ད་གཙོ་ཆེན་པོ་དེ་འདྲ་ཟིག་རེད་འདུག་ལེ་རེད་ཤེས་ཀྱི་དེ་ནི་ཡིན།